ཐོག་མར་འགྲོ་དེ་རིང་ཏིས་ཅིག་བསྡད་ད། རོགས་པ་ཡི་འཆམ་པོ་དེ་འདྲ་ལས་ཤག་ཐོག་མར་འགྲོ་ངེད་ཀྱི་བཤད་དེ་ཉན་ད། གཞུང་མ་གཅིག་གོ་ནས་ཐུག་གི་ཡོད་ན། ཤེས་ནས་ཅི་ཤེས་ནས་བསྡད་ཀྱི་རེད་ད། མི་ཚེ་འདི་གཅིག་རེད་སོ་སོའི་སྐད་དང་། བཅོས་ནས་མ་བཅོས་ནས་ཐབས་ཤེས་བྱེད་ད། ཉམས་རྟོགས་དོ་ག་རེ་བྱུང་ནས་ཡོད། ངས་རྒྱབ་ད་ཞུ། ཡིད་ཆེས་ཅིག་བྱས་ནས་ཞུ། ངས་རྒྱབ་ད་ཞུ། ང་ཚོ་ནང་ལ་ལོག་འགྲོ། ངས་རྒྱབ་ད་ཞུ། ཡིད་ཆེས་ཅིག་བྱས་ནས་ཞུ། ངས་རྒྱབ་ད་ཞུ། ང་ཚོ་ནང་ལ་ལོག་འགྲོ། Okay guys, ད་ལྟ་ང་དེ་ཕའི་ནལ་ལི་ཁྲོམ་ས་དེ་སླེབས་ཟེར་ར། བོད་པ་ཁྲོམ་ས་ཆུང་ཆུང་ཞིག་ཡོད་རེད། འདི་དང་དེ་ལ་ཟ་ཁང་དང་ནི་ཀེ་ཧྥེ་དང་ཚང་མ་འདི་ངོས་དེ་ངས་ཅིག་བསྟན་ཏེ་ཡོང་། ད་དེ་རིང་ང་རང་རོགས་པ་ཅིག་ཅ་ལག་བཙོང་ས་ཅིག་ཡོད་རེད་ཡ། འོན་ཏེ་ལ་ད་ཅ་ལག་ལ་ཟས་རེད། ཟས་རིགས་འགྲོ་བཙོང་གི་རེད་ཡ། འདི་ཁྱེད་རྣམ་པ་བསྟན་དགོས་ར། དེ་ལོ་ཀེ་ཤན་དང་བཅས་པ་ཚང་མ་ཡག་པོ་ཞིག་ཌི་ཊེལ་དང་བཅས་པ་ནི་ཡག་པོ་ཞིག་བསྟན་དགོས། འདི་ས་ཆ་དེ་གང་ཡིན་མིན་དེ་ཡ། ད་ལྟ་དེ་ང་རང་ཚོ་ད་ནམ་རྒྱུན་མང་ཆེ་ད་ཧ་གོ་གི་རེད། རྡོ་རྗེ་གདན་དེ་ཡིན་རུང་ཡིན་ན་གྲྭ་པ་བླ་མ་མི་སྐྱ་སུ་ཡིན་ན་དེ་ཡོད། དེ་ལ་ང་རང་ཚོ་དེ་ཇ་བཙོང་ས་ཕེ་མ་སི་ཇ་བཙོང་ས་ཅིག་ཡོད་རེད་ཡ། ཕར་འགྲོ་རང་ཚོ་མཆོད་རྟེན་འགྲོ་ས་རེད། འདི་ཕར་འགྲོ་ན་དེ་མཆོད་རྟེན་དང་འདི་མར་འགྲོ་ན་ད་ལྟ་ཊེག་སི་སི་ཊོབ་དང་ད་ལྟ་རིག་ཤ་ཨི་རིག་ཤ་ལབ་ར། འདི་ཚོ་ལ་ས་ཚང་མ་དེ་ཡོད། དེ་ཕར་ཕྱོགས་བེག་སའིཌ་དེ་ལ་ང་ཚོ་དུས་འཁོར་དབང་ཆེན་ཚོགས་ས་དེ་ཚང་མ་དེ་འགྲམ་དེ་ཡོད་རེད་ཡ། ད་ལྟ་བོད་པ་ཅིག་མར་ཀེཊ་དེ་ག་རེ་ལབ་ན་ང་རང་ཚོ་བོད་པ་མར་ཀེཊ་ཆེན་པོ་ད་ཡོད་མ་རེད། དེ་ལ་ཆུང་ཆུང་ཞིག་ཡོད་རེད། འོ་དེ་ནི་ས་ཆ་དེ་བ་འགྲོ་ཞིག་ཡོད་རེད། ཁྱེད་རྣམ་པ་ལྟ་དེ་ར། ངས་ཁྱེད་རྣམ་པ་སྟོན་གི་སྟོན་གི་བྱེད་ཡོད་ར། འདི་མ་འདུག་ར། དེ་ལ་ང་རང་ཚོ་བོད་པ་ཅིག་ད་གོས་རྒྱན་ཆ་ད་ཁ་ལོ་དེ་ཞུ་རེ་ཡིན་ནའི་ད་ནི་ཚང་མ་དེ་ལ་བཙོང་ཡ་རེད། ཨ་ནི་ང་ཚོ་པང་གདན་ལས་དེ་རེད། ད་ནང་བཞིན་རླུང་རྟ། རླུང་རྟ་ཞིག་ནི་གྲྭ་པ་ཨ་ནི་ལ་གོ་ཡིན་ན་ནི་བེག་ཏུ། འདི་འབྲུག་པ་ཞིག་རེད་ཤག་ཚོང་ཁང་དེ། འབྲུག་པ་ཞིག་རེད་ཤག་ལེ། འདི་གྲྭ་པ་ཨ་ནི་ལ་གོ་ཨུ་སུ་དུ། འདི་ཚང་མ་བཙོང་ཡ་འདུག་ད་ཅ་ལག་དཔེ་མང་བཙོང་ཡ་འདུག་ཡ་གང་ལྟར། དེ་ལ་ཅ་ལག་མང་པོ་རེད། ད་སོ་སོ་བོད་པ་ཅ་ལག་དགོས་ཡ་ཡོད་རྒྱུ། ཟ་ཁང་དང་བཅས་པ་ཚང་མ་དེ་ལ་ཡོད་རེད། ཁ་སང་ངས་ཟ་ཁང་ཁ་ཤས་ཁ་ཤས་སྤྲད་དེ་ད་ལྟ་མཉམ་དུ་འདི་བི་སྟོན་དགོས་ལ། འདི་ལ་ལ་དྭགས་ཟ་ཁང་ཡང་། ལེ་ལེ། ངས་ག་ལེ་ག་ལེ་སྟོན་དགོས་ར། ད་ད་ལྟ་ང་རང་ས་ཆ་དེ་ལ་ཡིན་ར། ཨ་ནི་ངས་ཁྱེད་རྣམ་པ་སྟོན་དགོས་མཉམ་དུ་ཨ་ནི་ད་ལྟ་དེ་འདི་ཚོ་ཊུར་ཆུང་ཆུང་ཅིག་བྱེད་ན་བསམ། ཨ་ནི་དེ་ལ་དེ་མེ་ཌི་ཀལ་སི་ཊོར་དེ་འདུག་འདི་གཙོ་བ་ཅིག་རེད། ཀི་ལི་ནིག་རེད་ཡ། ཨ་ནི་དེ་ཊི་བེཊ་ཀི་ཆེན་འདུག་ཀི་ཆེན་བསྟན་འཛིན་ཟ་ཁང་། ཨ་ནི་ད་ག་ནང་བཞིན་དེ་ལ་དེ་སྐོར་ཚོང་ཡ་ད་ཚང་མ། ཨ་ནི་དེ་ཀརྨ་བསྟན་འཛིན། ཀརྨ་བསྟན་འཛིན་ཟ་ཁང་། ཀུན་དགའ་ཟ་ཁང་། ད་མཉམ་དུ་ང་རང་ཤི་ད་དེ་ཞིག་སྟོན་དགོས་རེད། ལེ། ད་དེ་ན་ང་རང་གྲོགས་པོ་ཅིག་ཅ་ལག་བཙོང་ས་འདི་ལ་ཡོད་ད། བོད་ཐབ་ཟ་ཁང་རེད་ད། ཨ་ནི་དེ་ལ་ཡོད་རེད། ད་འདི་ཡིན་དེ། མང་ཆེ་ཁྱེད་རྣམ་པ་ཧ་གོ་ཡོད་ཀྱི་རེད། ཨ་ནི་ད་ན་ང་རང་བཀྲ་ཤིས་བདེ་ལེགས་དེ་ཅོ་ཅོ་ཁོ་རང་དེ། བཀྲ་ཤིས་བདེ་ལེགས། བདེ་བོ་ར་ཅོ་ཅོ། ཨ་ནི་ད་ད་ལྟ་འདི་ཅིག་གསུངས་ད་ར། ད་ལྟ་ཧ་ལོ་རྩམ་པ་འདིར། རྩམ་པ་འདི་བིར་གྱི་ནས་ཚོང་རེད། བིར་གྱི་ནས་ཚོང་། འདི་རེད་དེ་ཆོས་བཟང་95ཡོད། ཨོ་ཆོས་བཟང་95། རྩམ་པ་རེད། ཨ་ནི་རྩམ་པ་དེ་སྤུས་དག་པོ་རྩམ་པ། སྐྱེ་མེད་པ་རྩམ་པ་ཧ་ལས་ཡག་པོ་ཡག་པོ་ཡོད། ལགས་སོ། རྩམ་པ་དགོས་ཡོད་ན། སི་ད་ཕན་ན་དེ་ཁོང་རྩམ་པ་དེ་བཞག་ཡོད་རེད། ཀི་ལོ་2ར། ཀི་ལོ་2རེད། ཀི་ལོ་2་རེད་ཤག་མཉམ་དུ་ད་འདི་ཚང་མ་ཚང་ཡོད་ར། ཤ་སྐམ་པོ་དང་། འདི་ནི་ཤ་སྐམ་དགོས་ན་ཤ་སྐམ་ཡོད་རེད། ཤ་སྐམ་འདུག་ཕྱུ་ར་དགོས་ན་ཕྱུ་ར་ཡོད། ཕྱུ་ར། ཕྱུ་ཞིབ་ལབ་ར། ལ་དྭགས་ཀྱི་ཕྱུ་ར་དེ་རེད། ཕྱུ་ཞིབ། ཨ་རེ་ལ་དྭགས་ཕྱུ་ར། སང་། བཙོང་ས་ས་ཆ་དེ་ལོ་ཀེ་ཤན་ཅིག་ལབ་ད་ར། ལོ་ཀེ་ཤན་ལ་ནི་མི་ལ་དྷ་རམ་ས་ལ། མི་ལ་དྷ་རམ་ས་ལ་ད་ང་རང་ཚོ་དེ་ནས་དུང་བ་དེ་ཁྲོམ་ས་ཁང་ཡོད་ས་ཡོད། དེ་ཚོ་ན་བོད་ཐབ་ཟ་ཁང་། བོད་ཐབ་ཟ་ཁང་ལ་ཚོང་ཡོད། ཨོ། ཨ་མ་གོ་ཉེ་ཡོད་ན་ནི་ཟེར་བ་རེད། ཨ་ཅོ་ཅོ་ཅོ་ཕོན་ནམ་བར་དང་ཚང་མ་འདི་ལ་བཞག་ཆོག་ར། ཨ་ནི་རྗེས་ནས་ཧ་གོ་རེད། ད་ཆུ་ཚོད་95ད་ཧ་མ་གོ་ད་ཡོད་མ་ར། བཙན་བྱོལ་ནང་ཡིན་ན་99%པ་ཅིག་ཁོང་མ་ཤེས་ཡོད་མ་རེད། མ་ཤེས་ཡོད་མ་རེད་དེ། ཆུ་ཚོད་95ཅིག་རྩམ་པ་རེད་ཤག་ཀི་ལོ་2། ཁོང་གིས་སྔོན་མ་རྩམ་པ་ ཉོ་མྱོང་མཁན་འདྲ་ཡོད་ན་ངས་འགྲེལ་བཤད་རྒྱག་དགོས་ཡ་མ་རེད། ཚང་མ་ག་འདྲས་མ་ཧ་གོ་ར། ད་གལ་སྲིད་གཙང་པ་ཆུ་ཚང་95གི་གཙང་པ་དེ་འདྲས་མཆོད་མ་མྱོང་མཁན་དེ་འདྲས་ཡོད་ན་ངས་དེ་ཟེར་ཐེངས་གཅིག་གཟིགས་རོགས་གནང་དང་། འོ་འདི་ལས་ཡོད་ར། རྩམ་པ་སྤུས་དག་ཏུ་ཡང་ཀི་ལོ་20། བོད་རིགས་ཀྱི་རྩམ་པ། ག་ཚོད་དགོས་ན་རག་ར། ཀི་ལོ། ག་འདྲས་དགོས་ན་ཨོ་ཌར་སྤྲད་ན་ཁོ་ལ་ཨོ་ཌར་སྤྲད་ན་རག་གི། ཨ་ལེ་ལེ་ལགས་སོ་ལགས་སོ་ཡ་ཡ། ཨ་ནི་མི་མང་དེ་ཚོ་ལ་ཞོག་ར། ད་གྲྭ་པ་ཨ་ནི་ད་མང་པོ་ཕེབས་མཁན་ཡོད་ར། ད་ལྟ་དུས་ཚོད་ཨ་ནི་སྨོན་ལམ་ད་མང་པོ་ཞིག་ཚོགས་རེད་ཡ། འདི་ཅི་ཙང་ཨ་ནི་ཁྱེད་རྣམ་པ་ལ་འོ། ཨ་ནི་ད་ཅོ་ཅོ་ཁོ་རང་རེད་ར། ཁོ་རང་ཅིག་ཟ་ཁང་ལ་དཔེ་གང་མང་མང་ཕེབས་རོགས་གྱིས། ཨ་ནི་བོད་ཐབ་ཟ་ཁང་རེད། ད་མང་ཆེ་ད་ཧ་གོ་ཡོད་རེད་ཡ། དེ་ད་ལྟ་རྡོ་རྗེ་གདན་སླེབས་མྱོང་ཡིན་ན། སླེབས་མ་མྱོང་ཡང་གསར་པ་མང་པོ་ཡོད་སྲིད་ར། ཨ་ནི་ཁྱེད་རྣམ་པ་ཞིག་འདུག་དེ་ད་ཁ་ལག་ཡག་པོ་འདུག་ཁ་སང་ང་ཚོ་འདི་སྔོན་དུ་སླེབས་ས། ང་དང་ང་རང་ངོ་ཤེས་པ་ཅོ་ཅོ་ཡོད། བྷི་རེག་ཕ་སི་ཟ་ག་ལས་བྷི་རེག་ཕ་སི་དེ་ཚོ་དཔེ་ཧང་སང་ཡག་པོ་འདུག་ར། འདི་བྱས་ཙང་ཁོ་རང་ས་གང་མང་མང་སླེབས་རོགས་གྱིས། མཉམ་དུ་བྱས་ཙང་ང་ཅིག་རྩམ་པ་དཔེ་ད་དེ་འགྲམ་ད་ག་རང་ཁོ་རང་ཨོ་པོ་སིཊ་ལ་བ་འགྲམ་ད་ག་རང་བཙོང་ཡ་བཞག་རེད་ཡ། ཨ་ནི་དེ་ལོ་ཀེ་ཤན་དང་བཅས་པ་ཚང་མ་ཁོ་རང་ཅོ་ཅོ་ཁོ་རང་ལབ་ཚར། ཨ་ནི་ད་ད་ག་རང་ཡིན་ར། ཨ་ནི་རྗེས་མ་ཨ་ནི་ཁྱེད་རྣམ་པ་དེ་སླེབས་པ་ཡིན་ན། འདི་ལ་ཡིན་གཅིག་མིན་གཅིག་སླེབས་རོགས་བྱེད། བྱས་ཙང་ང་ཅིག་རྩམ་པ་ག་འདྲས་འདུག་ཅིག་ཐ་མ་གཅིག་ཉོས་ལྟ་ད་ར། ཨ་ནི་ཧ་གོ་རེད། རྗེས་མ་ག་ཚོད་ཉོ་འོ་དེ་མེད་ཡ། འོ་འདི་ལ་ཡིན། ལགས་སོ། ཨ་ནི་རྗེས་སྟོན་གྱི་ཆུ་གོ་གཞན་པ་འདུག་ཡ། ཐུགས་རྗེ་གནང་། ཡ་ཡ་ཅོ་ཅོ། Okay, thank you. ཧེ་ཡ་ཡ། ཨ་ནི་ད་ལྟ་ངས་ཆུ་ཚང་ང་ཅིག་རྩམ་པ་ག་པར་ཡིན་མིན་དེ་ཁྱེད་རྣམ་པ་བསྟན་ཡིན་ར། ཨ་ནི་ལོ་ཀེ་ཤན་དེ་ཁོ་རང་ཅོ་ཅོ་ཁོ་རང་ལབ་ས། མཉམ་དུ་ཕོན་ནམ་བར་དེ་དེ་མདུན་ལ་བཞག་བཞག་པ་ར། ཁོ་རང་ཅིག་ཕོན་ནམ་བར་ཡོད་རེད། ཨ་ནི་འོ་འདི་ལ་འབྲེལ་བ་བྱེད་ད། ཆུ་ཚང་ང་ཅིག་རྩམ་པ་ག་པར་ཡོད་མེད་དེ་བྱས་ནས་ཁོ་རང་ལོ་ཀེ་ཤན་ཧ་མ་གོ་ན་ཅོ་ཅོ་ཁོ་རང་སྡེ་བ་ལམ་ཁ་འགྲམ་སྡེ་བ་ལེན་ག་སླེབས་རེད། ཨ་ནི་ཁྱེད་རྣམ་པ་རྩམ་པ་དེ་རག་རེད། འོ་འདི་ལ་ཡ་ར། ད་དེ་རིང་ང་ཅིག་མེན་སྐད་ཆ་དེ་འདི་ག་ལ་རང་ཡིན། ཆུ་ཚང་ང་ཅིག་རྩམ་པ་ལ་འོ་ར་ང་རང་གྲོགས་པོ་བྱེད། ཨ་ནི་ཁོ་རང་ང་ཅིག་རྩམ་པ་རྡོ་རྗེ་གདན་ད་བཙོང་ཡ་སླེབས་ཡོད་རེད། ཅི་ད་རྩམ་པ་བཙོང་མཁན་མང་པོ་ད་ཡོད་ད་ཡང་། ད་ཆུ་ཚང་ཁོ་རང་འདི་རྩམ་པ་དེ་སླེབས་ཡོད་རེད། འདི་བྱས་ཙང་ཨ་ནི་དེ་རིང་སྐད་ཆ་དེ་རྐང་བཙུགས་ནས་དེ་བཤད་ག་སླེབས་ར། མཉམ་དུ་དེ་ལ་ནི་ད་ལྟ་འདི་ཅིག་སྟོན་འོ་དེ་ཁྱེད་རྣམ་པ་ལ། ཨོ་ད་དེ་ལ་ཀཏ་མན་ཌུ་བ་ཅིག་ད་ལྟ་འདི་ཧ་ལོ། མར་ཀེཊ་ཨོ་པ་ནིང་ད་ལྟ་ཏ་རིག་1ནས་འགོ་བཙུགས་འདུག་ཡ། ད་ལྟ་ད་འགོ་བཙུགས་རྒྱུ་རེད་ཤག་ཏ་རིག་1ནས་འགོ་བཙུགས་ཡ་རེད་ཤག་འདི་བྱས་ཙང་དེ་ལ་དེ་ཡང་གང་མང་མང་སླེབས་རོགས་བྱེད་ལབ་ཡ་ར། འདི་འགྲམ་ད་ག་ན་ཊི་ཀེ་ཊི་གཏོར་ས་ཀའུན་ཊར་ས། འདི་ལ་འདི་ལ་འོ་སམ་སི་མ་ཁྱེད་རྣམ་པ་གལ་སྲིད་གསང་སྤྱོད་དང་འདི་འགྲོ་སྙིང་བྲོ་ན་ཨ་ནི་པབ་ལིག་གསང་སྤྱོད་དེ་ཡོད་ད་ཡ། དེ་ཡང་ཧྥི་རི་རེད་མི་འདུག་ད་སྒོར་མོ་10ཙམ་སྤྲད་དགོས་འདུག་དེ་དཀྱིལ་མ་དེ་ཚོ་ཨ་ནི་ཁྱེད་རྣམ་པ་དེ་དེ་ཚོ་དེ་སྟོན་ན་ས་མི་ལ་ཕན་ཐོགས་འགྲོ་རེད་བསམ་སོང་། མི་ལ་ཡང་གཅིན་པ་ཤོར་མ་སྲིད་མ་རེད། གྲོད་ཁོག་བཤལ་མ་སྲིད་མ་རེད། ཨ་ནི་གསང་སྤྱོད་ད་ག་རང་འདུག་ད་ག་ལོ་པབ་ལིག་ཊོའི་ལེཊ་ལབ་ར། འདི་ས་ཆ་ཚང་མ་ཨ་ནི་ད་ག་རང་ཡོད། དུས་འཁོར་དབང་ཆེན་ཚོགས་ས་གི་འགྲམ་ད་ག་རང་ཡོད་དེ། ཨོ་ཁེ། ད་ལྟ་ན་ང་ལས་ཀ་ཚང་མ་ཚར་སོང་ཡ། ཨ་ནི་ཆུ་ཚང་ཁོ་རང་ཅིག་ཁ་སང་འདི་སྔོན་ལས་ཆུ་ཚང་ཅིག་རྩམ་པ་བཙོང་ས་བོད་ག་ཡ་ལ་ཅིག་ཡོད་ལ་ས། འདི་ས་ཆ་དེ་དེ་རིང་ཕའི་ནལ་ལི་ངས་ལོ་ཀེ་ཤན་དེ་སྟོན་ཡོད་ར། འདི་སྔོན་ལ་ཅིག་སྟོན་འོ་བསམ་ས་སྟོན་ཡ་རག་མ་སོང་། ང་རང་དེ་ད་ག་ལོ་ཨ་མ་ལགས་དང་ང་ཚོ་ད་དེ་ད་ལྟ་ས་སྐྱ་ཅིག་ས་སྐྱ་ནང་ད་རྫོང་སར་ཞེ་སྨོན་ལམ་ཆེན་པོ་ཞིག་ཚོགས་བསྡད་ཡོད་རེད། དེ་བྱས་ཙང་ཨ་མ་ཞོགས་ཀས་ཕ་གི་དགོང་དག་ཚུར་ལས་མཆོད་རྟེན་ནང་ཡར་མ་འགྲོ་དེ་ར། འདི་བྱས་ཙང་དུས་ཚོད་ཞེ་དྲག་རག་མ་སོང་ཡ། དེ་རིང་ཕའི་ནལ་ལི་ད་དེ་རིང་ཆུ་ཚང་ཁོ་རང་ཞིག་ད་རྩམ་པ་བཙོང་ས་ཅིག་ས་ཆ་ལ་འོ་ར། འོ་འདི་ངས་སྟོན་བཞག་ཡོད་ར། ལོ་ཀེ་ཤན་དང་བཅས་པ་ཚང་མ་ཌི་ཊེལ་དང་ཚང་མ་སྟོན་བཞག་ཡོད། ཨ་ནི་ད་ད་ལྟ་ང་དེ་ཚུར་ལས་ནི་ཀེ་ཧྥེ་ཅིག་ལས་ཀེ་ཧྥེ་དེ་ད་འདི་སྔོན་དུ་མང་ཆེ་ངས་སྟོན་ཚར་ར། སྟོན་ཚར་ཡོད་རེད། ཨ་ནི་འདི་སྔོན་དུ་བི་ལོག་ཅིག་བཟོས་ཡོད། དེ་ཚོ་ཟ་ཁང་དང་ཀེ་ཧྥེ་མང་ཆེ་སྟོན་ཡོད་ཡོད། འདི་ནང་ལོགས་དེ་ངས་དམིགས་བསལ་སྟོན་མེད། དེ་བྱས་ཙང་ད་དེ་རིང་ང་འདི་ལ་ཀོ་ཧྥི་ཤོབ་ཅིག་བཏུང་། ནང་ལོགས་བསྡད་ས་དེ་ག་འདྲ་ཅིག་འདུག་ཡ་ངས་ཁྱེད་རྣམ་པ་སྟོན་འོ་བསམ་སོང་ར། མཉམ་དུ་ཕྱི་ལོགས་ཁ་སང་ཕྱི་ལོགས་བསྡད་ས་དེ་ད་ཁ་སང་སྟོན་ཚར་རེད། ནི་ད་ལྟ་ང་རང་འདི་ལ་ཀོལ་ཌི་ཀོ་ཧྥི་ཅིག་མངགས་ཡ་ར། ཀོལ་ཌི་ཀོ་ཧྥི་དེ་ཧང་སང་ཞིམ་པོ་འདུག་ལས་ས་ཟེར་ར། འདི་བྱས་ཙང་འདི་ལ་བསྡད་ས་དེ་ཚོ་དཔེ་ཡག་པོ་འདུག་གང་ལྟར་ཡོད། གློག་དང་དེ་ཚོ་མ་དཔེ་ཡག་པོ་འདུག་མཉམ་དུ་ཅར་ཇིང་བྱེད་ས་དང་སོ་ཀེཊ་གཉིས་གཉིས་བཅས་བྱས་ར། ཚང་མ་ཊེ་བལ་གཅིག་ལ་ཡང་སོ་ཀེཊ་གཉིས་གཉིས་བཞག་ཤག་འདི་ཚང་མ་ངས་ཁྱེད་རྣམ་པ་ཚང་མ་སྟོན་གོ། འདི་ལྟ་ད་ར། ཨ་ནི་བསྡད་ས་འདི་འདྲ་ཞིག་འདུག་འདི་ལ་གློག་ཞིག་འདུག་ཌིམ་ལའིཊ་འདྲ་ཞིག་འདུག་མཉམ་དུ་དེ་སོ་ཀེཊ་གཉིས་འདུག་སྤྲད་ཤག་འདི་ཅོག་ཙེ་འདི་འདྲ་ཞིག་འདུག་ཅོག་ཙེ་ལ་འོ་ར། ནི་ཀེམ་ར་ཡང་གཙང་མ་ཞེ་དྲག་ཡོད་མ་རེད་དགོང་དག་འདི་མཉམ་དུ་དེ་ལ་དེ་བསྡད་ས་ཡོད་རེད་ཡ། ཨ་མ་བསྡད་ས་འདི་འདྲ་དེ་ན་རྒྱ་ལ་མ་འདྲ་ཞིག་བསྡད་བསྡད་ཤག་འདི། ང་རང་ད་ལྟའི་ཆ་ནས་ག་རེ་མངགས་ཡིན་ན་དེ་ཁྱེད་རྣམ་པ་དེ་ཧ་གོ་རྒྱུ་རེད། ཀོལ་ཌི་ཀོ་ཧྥི་འདི་ཚོ་པེ་ཀེ་ཇིང་འདི་ཚོ་དཔེ་ཡག་པོ་འདུག་ད་དེ་ར་ཁྱེད་རྣམ་པ་སོ་སོ་རྗེས་མ་ཀོ་ཧྥི་འགྲོ་དེ་ལ་མ་བཏུང་ན་ནང་ཁྱེར་འགྲོ་མཁན་ཡིན་ན་འདི་བཞིན་པེག་བྱས་ནས་ཁྱེར་ཆོག་འདུག་ད་ལྟ་ང་དེ་བཏུང་གོ་ར་དེ་བཞིན་པའིབ་བླུགས་ཤག་ད་ཨ་ནི་དེ་ཁོ་རང་དེ་ཁ་རྒྱག་དེ་རེད་ཤག་མཉམ་དུ་ཤུ་གར་འདུག་ར། ཨ་ནི་ངས་ཁྱེད་རྣམ་པ་མེ་ནུ་གཏོང་ར། མེ་ནུ་དང་ཀེ་ཧྥེ་ག་ཅེ་མིང་བསྟན། མིང་ཨ་འདི་འདྲ་ཞིག་འདུག The French Oven Bakery ཟེར་ཞིག་འདུག་ཌྲིང་ཀི་སི་དང་ཚང་མ་འདུག་ ཡ་ཡ་ནི་ད་ཨ་ལོ་ད་ཇེན་སྤུན་གྱི་དེ་གི་བྱུང་ར། ད་གྲྭ་བ་ལ་མ་མང་པོ་སླེབས་སོང་། དེ་ནས་རྒྱབ་ད་སོ་སྒེར་དེ་འགྲོ་ད། འདི་གྲྭ་བ་ལ་མང་པོ་སླེབས་སོང་། ཡང་ཡིན་དེ་ཕྱིན་ནས་ང་ཚོ་ད་དེ་རིང་ཕྱི་དྲོ་ང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་ཡིན་དེ་ར། འདི་ལ་ཕེབས་བསུ་ལ་འགྲོ་ཡ་ཡིན། འདི་དུས་ངས་ཁྱེད་རྣམ་པ་སྟོན་གོ། ད་ནི་ད་ག་རང་ཙམ་ཡིན་ར། ཨོ་ལྷན་རྒྱས་རྣམ་པ་ཚང་མ་ལ་ཡང་བསྐྱར་དུ་མཇལ་བ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་འགྲོ་ཡ་ལབ་ན། ཨོ་ས་སྐྱ་གོང་མ་རིན་པོ་ཆེ་ཕེབས་སྐོར་ཡོད། ཨ་ནི་སང་ཉིན་གནངས་ཉིན་ང་ཏ་རིག་1་ནས་ང་ཚོ་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་གི་དབང་ད་ཟླ་བ་གཅིག་མ་ཟིན་འགྲོ་ཅིག་ཡོད་ས་རེད་ཡ། འདི་བྱས་ཙང་དེ་རིང་ང་ཚོ་ད་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་མཆོག་ད་ལྟ་ག་ཡ་གནམ་ཐང་ནས་ཚུར་ཕེབས་ཡོང་གི་ཡོད་ས་རེད། འདི་ལ་ང་ཚོ་གདན་འདྲེན་ཞུ་བར་འགྲོ་ཡ། འོན་ཏེ་ས་ཆ་ག་བར་འགྲོ་ཡ་ལབ་ན་ད་ལྟ་ས་སྐྱ་གོང་མ་ཅིག་ད་དགོན་པ་ལ་འོ་ར་དེ་ལ་ཆེན་པོ་ཅིག་ཡོད་རེད་ཡ། འོ་དེ་ལ་ཅིག་འགྲོ་ཡ་ར། ཨ་ནི་དེ་བྱས་ནས་ད་ལྟ་མར་ཕེབས་བསུ་ཞུ་བར་འགྲོ་ར། ལམ་ཁ་ལ་ཁྱེད་རྣམ་པ་ལ་སྟོན་གྱི་བྱུང་ར། ཨ་ནི་ད་ལྟ་དགོན་པ་དེ་ག་བ་ཡོད་མེད་དེ་ངས་ཁྱེད་རྣམ་པ་སྟོན་གོ། ཨ་ནི་ད་ལྟ་ང་རང་ད་ལྟ་ཡོད་ས་དེ་ག་བ་ལབ་ན་ས་ཆ་ཨ་ནི་ངོར་དགོན་པ། ས་སྐྱ་དགོན་པ་མ་སྟི་པུར་ལ་ཡོད་ར། རྡོ་རྗེ་གདན་ནས་མཆོད་རྟེན་ནས་བསྡད་པ་དུ་སྐར་མ་5་10་ལམ་ཁ་འགྲོ་རེད་ཤག་ཨ་ནི་དེ་བྱས་ཙང་ང་ཚོ་ས་ན་ཕར་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ལ་སྟོན་གོ། ད་ལྟ་ང་ཚོ་བསྡད་ས་དེ་འདིར་དེ་ས་སྐྱ་དགོན་པ། ག་ལ་བར་ད་ངོར་དགོན་པ་ལས་ཤག་ལ་བ་ར། དེ་ཚོ་མང་ཆེ་གྲྭ་བ་བསྡད་ས་ཅིག་ལས་ཤག་འགྲོ་ཡིན་ས། ད་ལྟ་ང་ཚོ་ད་དེ་ཆུ་ཆུང་ཡིན་འགྲོ་ཡ་དེ། ཅོ་ཅོ་ལེ་ད་དེ་རིང་བརྙན་ཐུང་ན་མཐོང་ལ་ད་མཐོང་གུར་ད་ཨ་ཅག་མཐོང་གུར་ད་ད་ཡག་པོ་ཕྱིན་ད་ཨ་ཅག་ཕྱི་རྒྱལ་ལ་ལྟ་ངན་ཁོ་རང་ཡིན་ན་ཨ་ཅག་ཁོ་རང་ཅིག་ད་ཝའི་ཕ་ལ་བ་ར་འདི་ཨ་ཅག་པ་ཅིག་ལྟ་གི་རེད་ཡ་བརྙན་ཐུང་དེ། འདི་ཅི་ཙང་ང་ཚོ་མཉམ་དུ་བཟོས་ཡོད། ད་དེ་རིང་ཅོ་ཅོ་ཁོ་ལ་གདོང་པ་དངོས་སུ་བསྟན་གྱི་ཡོད་ད་ལས། ད་ས་སྐྱ་གོང་མ་ཕེབས་བསུ་ལ་འགྲོ་ར། ཕེབས་བསུ་ལ་ང་ཚོ་འགྲོ་ཡིན། ཨ་ནི་ད་འགྲོ་མཁན་མང་པོ་ཞིག་དེ་ཅོ་ཅོ་ཁོ་རང་འདུག་ཨ་ནི་ད་ང་རང་ཚོ་རོགས་པ་ཁ་ཤས་ཤིག་མར་འགྲོ་དེ་ཤི། ད་དེ་ནི་མར་ཕལ་ཆེར་སྐར་མ་ཁ་ཤས་ཤིག་འགྲོ་འོ་ཨོ་ཊོ་ན་འགྲོ་ཨོ་ཊོ་ལ་འོ་ལ་ཁ་ན་ལོ་བ་ཅིག་རིག་ཤ་ལ་འོ་ར། འོ་དེ་ན་འགྲོ་ཡ་རེད། ཨ་ནི་ད་དེ་ཕྱིན་མར་འགྲོ་ལ་ཁྱེད་རྣམ་པ་སྟོན་གྱི་སྟོན་གྱི་བྱེད་དགོས། ཨོ་ད་དེ་རིང་ང་ཚོ་ངས་དེ་རྗེས་ཏིས་ནོར་བྱས་ར། ང་ཚོ་ཕ་ག་ཡ་ཨེར་པོར་ལ་ས་སྐྱ་གོང་མ་རིན་པོ་ཆེ་དེ་ཕེབས་བསུ་ཞུ་ག་འགྲོ་ཡ་རེད་ཤག་ཨ་ནི་ད་ལྟ་དེ་ང་ཚོ་མོ་ཊ་འདི་ལ་ཡོད། མོ་ཊ་ཆེ་ལ་ང་ཚོ་མི་བདུན་ཡོད་ར། ཨ་ནི་དེ་བྱས་ཙང་ད་ལྟ་ཕ་ཏིས་ལི་ར་ཁྱེད་རྣམ་པ་སྟོན་གྱི་སྟོན་གྱི་བྱེད་དགོས། ང་ཚོ་མི་མང་པོ་རེད། སྤུ་གུ་གཉིས་བྱས་མི་ཆེ་ལྔ་སོ་སོ་མི་དྲུག་བདུན་ཞིག་ད་ང་ཚོ་ཟེར་ད། ངའི་རོགས་པ་ཁོ་སྐུ་ངོ་བདེ་ཆེན་མིང་ག་རེ། སྐུ་ངོ་བདེ་ཆེན་མ་རེད། སྐུ་ངོ་ཆོས་ཉིད། ཁྱོད་མིང་ག་རེ་ལབ། ཁྱོད་མིང་ག་རེ། ལགས་སོ། ཆེ་སྟོབས་ལྡན། ད་ང་ཚོ་ཤི་འགྲོ་ཡར་ད་ང་ཚོ་ཤི་ཨེ་ཅེས་ཅི། ང་ཚོ་རྒྱབ་མི་ཤི་དེ་ལ་མི་གསུམ་མི་གཉིས་མི་གཉིས། ཁྱོད་མིང་ག་རེ། ཚེ་རིང་། སྟོབས་ལྡན། སྟོབས་ལྡན་ག་འགྲོ་རེད། ང་ད་ལྟ་ཨེ་རོ་པ་ལེན་ལ། ཨེ་རོ་པ་ལེན་ནས་མ་ད། ཨེ་རོ་པ་ལེན་ག་གི་གནམ་ཐང་ལ། ཁ་ཅིག་ག་འགྲོ་རེད། ཁ་ཅིག་ག་འགྲོ་རེད། གོང་མ་རིན་པོ་ཆེ། ཁྱོད་ཁ་ཅིག་ག་འགྲོ་ལ་ད། ག་འགྲོ། ག་འགྲོ་ཡ་པ་ལོ། གོང་ཞིང་ལ་ད་དེ་ན་ལབ་ཅོས་ཅོས། ཁོ་ལ་ཤིང་འདུག་ར། ད་ང་ཚོ་ད་ལྟ་གནམ་ཐང་འགྲོ་ཡ་རེད། ནི་ཏིས་ཏིས་ཏིས་ཅན་ཏིང་ཏིང་ཆུ་བོ། ང་ཚོ་མི་གསུམ་དྲུག་བུ་ཆུང་གཉིས་མི་བདུན་བརྒྱད་ཡོད་ཡ། ཨ་ནི་སྟོན་གོ་ཏིས་ཅན་ཕ་དེ་ར། हमारा लोकल है ना। हमारा कस्टमर नहीं है ना, हम लोग। མ་རེད། ད་དེ་རིང་ང་ཚོ་ཁ་ཅིག་ག་འགྲོ་རེད། ནི་གཞན་པ་ཁ་ཅིག་གནམ་ཐང་འགྲོ་ནས་གོང་མ་རིན་པོ་ཆེ། ངེད་ཚོའི་ཞི་བ་དང་སྐར་མ་1་ལ་ཡིད་དུ་དང་ཧོན་དེ་ན་ལ་འགྲོ་ནས་གོང་མ་རིན་པོ་ཆེ་ཅེ། ཨོ་ཡ་ཡ། ཧོན་དེ་ན་ང་གོང་མ་ནས་སྐྱབས་ནས། མི་ག་ཚོད་རང་ཚོ་འགྲོ་ཡིན། མི་དེ། སུ་སུ་མིང་ལ་གི་ལ། སྤོ་པོ་ན་ན། ཨ་ནེ། ཨ་མ། ཨ་ཕ། ངའི་རྨོ་མོ་ཀ་ཀ་གཅིག་པུ། ཨ་ནེ། ཅ་ཅི་ཕིང་གི་ཨ་ནེ་ང་། ཨ་ནེ་ཀུན་དགའ་ཆེ། ལགས་སོ་ལགས་སོ། Thank you, thank you. Okay, ད་ལྟ་ང་ཚོ་ཕའི་ནལ་ལི་ག་ཡ་ག་ཅིག་གནམ་ཐང་ལ་སླེབས་ཚར་ར། ཨ་ནི་ད་ལྟ་ཏིས་ཅི་ནི་ས་སྐྱ་གོང་མ་ཕེབས་རེད། ཨ་ནི་དུ་དུ་ཁྱེད་རྣམ་པ་བསྟན་འོ་ར། མཉམ་དུ་ད་ག་ཡ་ཨེར་པོར་དེ་འདི་མང་ཆེ་ད་ཧ་གོ་གོ་ཚར་ཡིན་གྱི། སྔོན་མ་ང་ཚོ་ཐ་མ་གཅིག་ཨ་མ་དང་ང་གཉིས་དེ་ལ་ལྡི་ལི་ནས་ག་ཡ་བར་དུ་སླེབས་རེད། ཨ་ནི་དེ་གནམ་ཐང་དེ་ད་ཧང་སང་ཆེན་པོ་ཅིག་ཡོད་མ་རེད་ཡ། ཆུང་ཆུང་ཡོད་རེད། ལྡི་ལི་ཡོད་ཅིག་ད་ཆེན་པོ་རེད་ཡ། འདི་ལ་ཆུང་ཆུང་མ་ཞིག་ཡོད་མ་རེད། ཁྱེད་རྣམ་པ་བསྟན་འོ་དེ། དེ་ང་ཚོ་ནི་འདུག་ཅོ་ཅོ་ཁོ་རང་། འདི་ལ་འདི་འགྲོ་རེད། ག་ཡ་ག་གནམ་ཐང་། ད་དེ་རིང་ས་སྐྱ་གོང་མ་རིན་པོ་ཆེ་ཕེབས་པ་ར། ང་ཚོ་ཕེབས་བསུ་ལ་དེ་སླེབས་ར། ཨ་ནི་འདི་ལ་གྲྭ་བ་ལ་མ་བྱས་ནི་ད་ལྟ་ མི་གྲྭ་པ་བླ་མ་ཁ་ཤས་ཤིག་ཕེབས་ཤག་ར། ཨ་ནི་དེ་ལ་ང་ཚོ་ཅ་ལག་འཁྱེར་ས། ལ་གེཇ་འཁྱེར་ས་ལབ་ར། སུཊ་ཀེས་འཁྱེར་ས་དེ་འགྲོ་ཤོག་རེད། ཨ་ནི་འདི་འགྲོ་ཤི་དེ་ད་ཡ་གནམ་ཐང་། ཁ་ཅིག་མཐོང་གི་རེད་ཡ་ཁྱོད། དེ་ལ་ཡང་དམག་མི་དང་ད་དེ་ཚོ་མང་པོ་འདུག་ད། ཉེན་རྟོག་པ་དང་ལབ་ར། དེ་ཨིན་ཌི་གོ་དང་གནམ་གྲུ་དང་ཨེར་ཨིན་ཌི་ཡ་མང་པོ་བྱོན་ཏེ། ད་དེ་ཚང་མ་ད་ལྟ་ང་ཚོ་རིན་པོ་ཆེ་ཕེབས་ཚུལ་ལ་ད་ཚང་མ་དེ་སྒུག་བསྡད་ཡོད་རེད། མི་མང་པོ་བྱོན་རེད་དེ། Sorry. ད་དེ་འདྲ་དེ། ད་ང་ཚོ་ན་ག་ཡ་གནམ་ཐང་ད་ང་ཚོ་དེ་ཕེབས་བསུ་བྱེད་མཁན་ད་གྲྭ་པ་བླ་མ་མི་སྐྱ་མང་པོ་འདུག་ལ། ཨ་ནི་ད་ང་ཚོ་འདི་འགྲོ་དགོས་རེད། དེ་ད་ཨ་ནི་བསོད་ནམས་སྒྲོལ་མ་ཚེ་ལྷ་མ་མ་བྱས། ཨ་ནི་ང་ཚང་མ་དེ་སྒུག་ཡོད་ད་ཕེབས་བསུ། དེ་ང་ཚོ་རོགས་པ་དེ་འདྲ་དེ་འདྲ་ལ། ཨ་ནི་ད་དེ་མི་མང་པོ་རེད། དེ་དམག་མི་དང་དམག་མི། ང་ཚོ་དེ་ཕ་ཆོས་འདིར་དང་གནམ་གྲུ་བྱས་གནམ་གྲུ་བྱས་དུས་ཚོད་ཊའི་མིང་ནང་ལ་འོ་འདི་ཕན་ཆད་རེད། འདི་དང་དེ་གནམ་གྲུ་ཊའི་མིང་རེད། གནམ་གྲུ་ས་ཆ་ག་ནས་ག་ནས་སླེབས་ཡོད་མེད་ད་ཚང་མ་ཕ་ནས་སྟོན་གྱི་འདུག་ པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ང་ཕ་ནལ་ལི་ང་རང་རུམ་ལ་ཡར་སླེབས་ཚར་ཟིན་ར། ཨ་ནི་ད་ཅི་ང་ཚོ་ད་གནམ་ཐང་ལ་ག་ཡ་ཨེར་པོར་འགྲོ། ཨ་ནི་ས་སྐྱ་དབོན་པོ་རིན་པོ་ཆེ་ཕེབས་བསུ་ལ་ཕར་ད་ང་ཚོ་ཕར་འགྲོ་ར། ཨ་ནི་ས་སྐྱ་དབོན་པོ་རིན་པོ་ཆེ་མཇལ་ཁ་དཔེ་ཡག་པོ་ཐོབ་སོང་ཡ། མཉམ་དུ་བདག་མོ་དཔེ་ཕེབས་ཤག་མཉམ་དུ་སྲས་རྣམ་པ་དང་ཡོད་ཤག་ར། མང་པོ་ཞིག་ཕེབས་ཤག་ཚང་མ་མཇལ་ཁ་དཔེ་ཡག་པོ་རག་སོང་། ང་དང་ང་རང་ཨ་ནི་ང་རང་སྤུན་ཀྱག་དེ་འདྲ་ཆུང་ཆུང་ཞིག་སླེབས་པ་རེད་ཡ། ཕྱི་རྒྱལ་ནས་ཁོ་བྱས་ནས་ང་རང་ཚོ་སྦིར་ནས་ང་རང་ཚོའི་ནང་མི་སྤུ་གུ་ཡོད་རྒྱུ་དང་ཨ་ནི་ཅོ་ཅོ་གཅིག་དང་ཨ་ནི་ཁོ་རང་གཅིག་སྐྱེ་དམན་ཨ་ནི་ད་དུང་ཨ་ནེ་གཅིག་ཡོད་རེད། ཨ་ནི་ང་རང་ཚང་མ་དེ་རིང་ད་གནམ་ཐང་ལ་གདན་འདྲེན་ཞུས་ནས་ནི་ས་སྐྱ་དབོན་པོ་རིན་པོ་ཆེ་ཕེབས་བསུ་ལ་ཨ་ནི་ཕར་ག་ཡ་གནམ་ཐང་ལ་འགྲོ་ར། འདི་ཚོ་དཔེ་ཡག་པོ་ཆགས་སོང་ཡ། ང་རང་ཚོ་འོ་འདི་ལ་ཡིན། ད་དེ་རིང་བརྙན་ཐུང་འདི་ད་ག་རང་སྐོར་ལ་ཡིན་ར། ཨ་ནི་ད་ནམ་རྒྱུན་དུ་ང་རང་ཚོ་ག་ལ་ད་ག་ཡ་འགྲོ་ཡིན་ན་བོདྷ་ག་ཡ་འགྲོ་ཡིན་ན་ད་བརྙན་ཐུང་ལ་ཧ་ལས་པ་མང་པོ་འདི་ད་ང་ནས་ར་མ་སོང་ཡ། ཨ་ནི་ག་ལེ་ག་ལེ་ཁྱེད་རྣམ་པ་བསྟན། ཁ་སང་ཞག་ང་ཚོ་གནས་སྐོར་ཅིག་འགྲོ་ཡ་ལ་ས་དེ་ད་ལྟ་པོསྟ་པོན་བྱེད་ག་ཞིག་ལ་ན། ང་རང་ཨ་མ་དང་ད་ལྟ་ཅོ་ཅོ་ཁོ་རང་ཅིག་ང་རང་ཚོ་དེ་སྤུན་ཀྱག་འགྲོ་འགྲོ་ལ་ས། ཨ་ནི་ཁོ་རང་ཅིག་ཨ་མ་ཡོད་རེད་ཡ། ལོ་ཆེན་པོ་རེད། འདི་ཚོ་ད་ལྟ་ག་ལ་ད་རྐང་པ་དང་པུས་མོ་འདི་ཚོ་དེ་ཚོ་བདེ་བོ་མི་འདུག་ར། འོ་དེ་རྐྱེན་གྱིས་ང་ཚོ་གནས་སྐོར་འདི་ཚོ་དེ་མ་ཐེ་ཕྱིར་འཐེན་བྱེད་ལ་བ་ར། ད་ཨིན་ཇི་སྐད་ལ་ཡིན་ན་པོསྟ་པོན་རེད། བོད་སྐད་ལ་ན་དེ་ཕྱིར་འཐེན་ལ་བ་ར། དེ་ཕར་འཐེན་བཞག་ཡིན། ད་ད་ལྟ་ཡང་སང་ཉིན་གནངས་ཉིན་ད་ལྟ་ད་ག་ལ་ཏ་རིག་1་ནས་བྱས་ནས་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་དབང་ཡོད་རེད། འོ་དེ་བྱས་ཙང་ད་ལྟ་ཉི་མ་གཅིག་གཉིས་གནས་སྐོར་འདི་ཚོ་འགྲོ་མི་དགོས་ཡ་བྱས་ར། དེ་ཀེན་སེལ་བཏང་བྱས་ར། དེ་ལྷོད་ལྷོད་འགྲོ་དེ་སོ་སོ་ནང་ལ་ཁ་ལག་འགྲོ་ཟ། ཉི་མ་ཁ་ཤས་ཅིག་རེསི་བྱས། ཨ་ནི་ད་ལྟ་ས་སྐྱ་གོང་མ་རིན་པོ་ཆེ་དབང་ཟླ་བ་གཅིག་མ་ཟིན་ཞིག་ལ་ཟ། ཨ་ནི་དཀྱིལ་མ་ལ་ཏིས་ཏིས་ཡང་སྟོང་པ་རུ་ཡོད་སྲིད་པ་རེད། འདི་ཚོ་ལྟ་གི་དུས་ཚོད་ལ་ལྟ་གི་ལྟ་གི་བྱས་ར། ཨ་ནི་གནས་སྐོར་འདི་ཚོ་བྱས་ནས་ག་ལེ་ག་ལེ་འགྲོ་ཤོག་ར། དབང་དང་འདི་ཚང་མ་ཚར་ཚར་ནས་རྗེས་སུ་ཨ་ནི་ང་ཚོ་གནས་སྐོར་འདི་ཚོ་རྗེས་མ་འགྲོ་ཡ་བྱེད། ད་ལྟའི་རིང་གནས་སྐོར་དེ་ཏིས་ཉི་མ་ཁ་ཤས་ཤིག་འགྲོ་ཡ་རག་ས་མ་རེད་བསམ་སོང་ཡ། འདི་བྱས་ཙང་གནས་སྐོར་ཝི་ལོག་དེ་ད་ལྟ་ཏིས་རིང་ག་སླེབས་ཀྱི་མ་རེད། ད་ལྟ་ནེགསི་ཝི་ལོག་འདི་ཚོ་རྡོ་རྗེ་གདན་དེ་ཡུལ་ཉེ་འགྲམ་འདི་ཚོ་ད་རྗེས་ནས་ད་ལྟ་ལབ་མི་དགོས་ཤག་ར། རྗེས་མ་ཁྱེད་རྣམ་པ་ངའི་བརྙན་ཐུང་འདི་ལྟ་ག་ར་རྗེས་མ་ཧ་གོ་འགྲོ་གི་རེད། དེ་རིང་ག་ཅིག་བརྙན་ཐུང་འདི་ད་ག་རང་སྐོར་ལ་ཡིན། ད་ང་རང་ཚོ་རིན་པོ་ཆེ་ཕེབས་བསུ་ལ་གང་ཚོ་དེ་རིང་ག་ཡ་དེ་ནས་བཞིན་ག་ཡ་བར་དུ་ཕར་འགྲོ་ར། མོ་ཊ་གླ་ནས་གླ་བ་ར། མོ་ཊ་ནང་ན་སྒོར་མོ་ག་ཚོད་རེད་ཤག་ལབ་ན་1000་རེད་ཤག་ཁོ་རང་ཚོ་ནམ་རྒྱུན་1500་ད་ལབ་ཡི་འདུག་ར། ཨ་ནི་1000་སྤྲད་ན་འགྲིག་འདུག་ག་ཅི་ལབ་ན་ཕར་ལ་ཝེ་ཊིང་ག་ཅིག་ཅར་ཇི་ཏིས་སྒོར་མོ་100་200་ཨེག་སི་ཊ་ག་ཚོད་ལེན་གྱི་ཡོད་ན་དེ་ལ་ཏིས་ཁོ་ཚོ་པེ་ཤ་ཏིས་འགྲོ་གི་ཡོད་མ་ཤེས། གཞན་མ་མང་ཆེ་མི་ནི་མམ་ད་མོ་ཊ་ཆུང་ཆུང་འགྲོ་ཡིན་ན་སྒོར་མོ་800་འགྲོ་རེད། ནས་རིག་ཤ་འགྲོ་གླ་བ་ནས་ར་སྒོར་མོ་300་དེ་ལྷག་སྤྲད་ཡོད་མ་རེད། ད་གལ་སྲིད་ག་ཡ་ནས་ཚུར་ཨེར་པོར་ནས་ཕྱིན་ནས་དེ་བོདྷ་ག་ཡ་བར་དུ་སླེབས་ན་ཨོ་ཊོ་ལ་སྒོར་མོ་300་ཞིག་ནས་མོ་ཊ་ཆེ་བ་འགྲོ་ཡིན་ན་ཆེ་ལ་ད་འབྲིང་བ་འགྲོ་ཡིན་ན་འདི་ལ་སྒོར་མོ་800་བྱས་ནས་ད་ལྟ་ཨི་ནོ་ཝ་འགྲོ་གླ་བ་ཡིན་ན་ཆེ་བ་དེ་ལ་ན་སྒོར་མོ་1000་རེད་ཤག་ད་འདི་གནམ་གྲུ་འགྲོ་མཁན་གཅིག་པོ་ཡིན་ན་ད་ཡང་རེལ་ཝེ་སི་ཊེ་ཤན་འདི་ཚོ་ཧ་གོ་མ་སོང་། ད་རེལ་ལ་བར་ཊེན་འགྲོ་མཁན་ཡིན་ན་ཡང་ཕར་ནས་དེ་བར་དུ་གོང་ཚད་ཡང་ཁག་ཁག་ར། ང་ཚོ་ཁ་སང་གནམ་གྲུ་ནང་སླེབས་ར། འདི་བྱས་ཙང་ཁྱེད་རྣམ་པ་ལ་ཕན་ཐོགས་ན་བསམ་དེ་རིང་འདི་ལ་ཡི་གོང་ཚད་དང་བཅས་པ་ར། མ་འོངས་པ་གལ་སྲིད་ཁྱེད་རྣམ་པ་དེ་ལ་སླེབས་མཁན་འགྲོ་ཡིན་ན་བོདྷ་ག་ཡ་ལ་ཨ་ནི་ཕར་ནས་ག་ལ་བར་ད་ག་ཡ་ཨེར་པོར་ནས་ཕྱིན་དེ་བར་དུ་སྒོར་མོ་ཨོ་ཊོ་རིག་ཤ་ན་སྒོར་མོ་300་བྱས་ནས་མོ་ཊ་ཆེ་ན་སྒོར་མོ་800་1000་འདི་ནས་སྒང་ལ་སྤྲད་མི་འདུག་ལས་ར། ཨ་ནི་ཁྱེད་རྣམ་པ་འོ་འདི་ངའི་ཨིན་ཕོར་མེ་ཤན་དེ་ཁྱེད་རྣམ་པ་ལ་ཕན་ཐོགས་ན་བསམ་དེ་རིང་འོ་འདི་ལབ་བྱས་ར། ལགས་སོ། ནི་དེ་རིང་གི་བརྙན་ཐུང་འདི་ཨ་ནི་ད་ག་རང་མཇུག་བསྡོམས་མེད་ར། ཨ་ནི་ད་ལྟ་བར་དུ་ང་རང་སབ་སི་ཀ་རའི་བར་ད་ཁ་སང་6000་བརྒལ་ཚར་ར། འདི་ཚང་མ་ཁྱེད་རྣམ་པའི་བཀའ་དྲིན་རེད། བཀའ་དྲིན་རེད་ར། 6000་ལབ་ཡ་དེ་ལས་སླ་པོ་མ་ར། ཁྱེད་རྣམ་པ་རྒྱབ་སྐྱོར་བྱེད་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཨ་ནི་ད་དུང་མུ་མཐུད་ནས་ནི་རྒྱབ་སྐྱོར་དང་ཨ་ནི་ག་ལ་བར་ད་སབ་སི་ཀ་རའི་བར་གང་མང་མང་གནང་རོགས་བྱེད་ལབ་ཡ་ང་རང་ངོས་ནས་ཡ། ལགས་སོ། ཨ་ནི་དེ་རིང་གི་བརྙན་ཐུང་འདི་ད་ག་རང་མཇུག་བསྡོམས་མེད་ཡིན། ཚང་མ་ལོ་ནེགསི་ཝི་ལོག་ནང་མཇལ་ཡོང་། བཱའི་བཱའི།